ཆོས་སྐྱོང་ངོས་ལེན་མེད་པ་དང་ཨ་ནི་ཆོས་བརྒྱུད་སོ་སོ་གི་མ་འདྲ་མ་འདྲ་གསུང་ཡ་འདི་གྲོས་ཚོགས་ཀྱི་ར་བའི་ནང་ལ་གསུང་འོས་པ་ཅིག་ངས་མཐོང་གི་མི་འདུག་ད་ཡིན་ནའི་གྲོས་ཚོགས་ནང་གླེང་ཟིན་པ་རེད། བློ་ཕམ་གྱི་གནས་ཚུལ་ཞིག་རེད། འདི་གླེང་བ་ལ་བརྟེན་ནས་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་པ་ཅིག་ཆགས་ཡོད་རེད་ཟེར་ན་ཕན་ཐོགས་པ་ཅིག་ཆགས་ཡོད་མ་རེད་བསམ་གྱི་འདུག་འདིའི་ལྡོག་ཕྱོགས་ཀྱི་བོད་མི་མང་པོ་ཅིག་ལ་སེམས་འཚབ་སྐྱེ་ཡ་ཞིག་དང་བློ་ཕམ་བྱེད་དགོས་ཡ་ཅིག་བཟོས་སོང་བསམ་ཡ་གི་ཚོར་སྣང་ཅིག་བྱུང་སོང་རང་ཉིད་ལ། བོད་དོན་ལས་ཁང་གི་འགན་འཛིན་གཞོན་པ་ཨ་འདས་ད་ལྟ་ཕེབས་པའི་གི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་སྔ་ཐོག་མར་གཞོན་ནུ་དབུ་འཛུགས་གནང་བའི་སྐབས་ལ་བོད་རིགས་གཞོན་ནུ་ལྷན་ཚོགས་ལབ་ཀྱི་ཡོད་རེད། འདི་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་སུ་འབོད་ཀྱི་ཡོད་རེད། གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་པ་ནས་བཟུང་སྟེ་ད་ལྟ་བར་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་རེད། སྤྱི་ཚོགས་ཞབས་ཞུ་ལ་སོགས་པ་གང་ཅི་ཞབས་འདེགས་མི་དམན་ཙམ་ཞིག་བསྒྲུབས་ཡོད་རེད། དེ་ནས་ཙང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཚང་མ་ལོག་ལ་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་གཞོན་ནུ་ལྷན་ཚོགས་ཀྱིས་ད་ལས་འགུལ་རབ་དང་རིམ་པ་ཞིག་སྤེལ་གྱི་ཡོད་རེད། དེ་ཙང་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ལས་འགུལ་འདི་ག་རེའི་ཆེད་དུ་དམིགས་ནས་སྤེལ་གྱི་ཡོད་རེད། འདིའི་གི་བརྗོད་བྱ་ཟེར་ནས་རེད། འདི་གས་འདི་གསལ་པོ་གསུང་དགོས་ཡ་རེད་མ་གཏོགས་པས་སྐབས་རེ་ང་ཚོ་ལས་འགུལ་བརྩམས་པའི་སྐབས་ལ་དགོས་དམིགས་དང་འབྲེལ་བ་ཁྱོན་ནས་མེད་བསྡད་པའི་བརྗོད་ཚིག་མང་པོ་ཞིག་གསུངས་བསྡད་ཆགས་འདུག་དེ་དོན་ལ་ཕན་ཐོགས་ཡོང་མ་རེད་ཟེར་ཞུ་ཡ་ཡིན། དེ་ནས་ང་སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས་ལ། དེའི་སྐབས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ངའི་ལས་ཁུངས་ཕེབས་སོང་། ཕེབས་པའི་རྒྱུ་མཚན་འདི་མུམ་བྷའི་ལ་བོད་པ་ཞིག་གི་གནད་དོན་སྐོར་རེད། དེ་དུས་འདི་ཆ་ཚང་ཁོང་གིས་གསུངས་ཚར་བའི་རྗེས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་ལ་ཁོ་རང་ཕེབས་པ་དང་པོ་ཡིན། དེ་འདྲ་ཡིན་ཙང་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ནས་བཀའ་སློབ་ཞིག་གནང་རོགས་གནང་དུ་གསུངས་སོང་། ངས་འདི་དུས་ག་རེ་ཞུས་ཡོད་ཞུས་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལ་རྩ་བ་ཉིད་ནས་འཛུལ་མ་མྱོང་མཁན་གྱི་གང་ཟག་ཅིག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ལམ་སྟོན་ཕུལ་ཡས་ཀྱི་གདེང་སྤོབས་ཤིག་རྙེད་ཀྱི་མི་འདུག་ད་ཡིན་ནའི་ཁྱེད་ཀྱིས་བཀའ་ཕེབས་པ་ཡིན་ཙང་། ནམ་རྒྱུན་ང་རའི་སེམས་པའི་ནང་གང་དྲན་པ་དེ་ཞུ་ཡས་ཀྱི་འདུན་པ་བྱུང་ཞུས་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གནང་དགོས་ཡ་ཡིན་པ་གང་ཞིག་ལ་གནང་གི་མི་འདུག་བསམ་ཡས་ཀྱི་ཚོར་སྣང་ག་རེ་ཡོད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ང་ཚོའི་སྲིད་བྱུས་འདི་དབུ་མའི་ལམ་རེད། ནམ་ཞིག་ལ་དབུ་མའི་ལམ་ལམ་ལྷོང་མ་བྱུང་བ་ཡིན་ན། ད་ང་ཚོ་གདམ་ག་གཞན་དག་གང་ཡང་ཡོད་མ་རེད། རང་བཙན་མ་གཏོགས་གདམ་ག་ཡོད་མ་རེད། དེ་འདྲ་ཡིན་ཙང་དེའི་སྐབས་དེའི་དུས་ལ་ད་ལྟ་ཅིག་ཞལ་ཙམ་ནས་རང་བཙན་རང་བཙན་གསུང་བ་ཙམ་མ་ཡིན་པ། རྣམ་པ་ཚོར་དམིགས་བསལ་གྱི་འགན་ཞིག་ཡོད་རེད་བསམ་གྱི་འདུག་དེ་ཙང་ད་ལྟ་དུས་ཚོད་ཡོད་པའི་དུས་ཚོད་ལ་རང་བཙན་སྒྲུབ་ཡིན་ན། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་སེ་སྒྲུབ་ཀྱི་ཡིན། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ག་འདྲས་སེ་སྒྲུབ་ཀྱི་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བསམ་བློ་བཏང་སྟངས་ག་འདྲས་ཤིག་ཡོད་རེད། གཞིས་ལ་ཡོད་པའི་བོད་མི་ཚོས་ཀྱི་བསམ་བློ་བཏང་སྟངས་ག་འདྲས་ཤིག་ཡོད་རེད། ལ་སོགས་པ་གང་ཅི་ད་ལྟའི་དུས་ཚོད་དེ་ཡང་གཞོན་ནུ་ལྷན་ཚོགས་ཀྱིས་ཉམས་ཞིབ་གནང་ཡག་གི་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་དེང་སང་ དོན་དུ་གང་ཅི་མ་འོངས་པ་ལ་དབུ་མའི་ལམ་ལམ་ལྷོང་མ་བྱུང་བ་ཡིན་ན། རྣམ་པ་ཚོས་ཀྱི་དེའི་ཉིན་མོ་དེ་ལ་ཡ། རང་བཙན་ལེན་ལུགས་ལེན་སྟངས་ཀྱི་ས་ཁྲ་དང་བཅས་པ་སྟོན་ཐུབ་པ་ཞིག་བཟོ་དགོས་དེ་གལ་ཆེན་པོ་རེད་མ་གཏོགས་པས་དེ་འདྲ་གལ་ལ་ཡ་མེད། ཡིན་ནའི་ང་ཚོའི་ལངས་ཕྱོགས་རང་བཙན་ཡིན་གསུངས་དེ་ན། ཏག་ཏག་ཞིག་བསྡད་ཀྱི་མ་རེད་ཞུས་ཡོད། དེ་ཙང་ད་ལྟ་གཞོན་སྐྱེས་ཚོས་ཀྱི་གང་ཅི་རང་བཙན་ལངས་ཕྱོགས་བཞེངས་པ་ཇི་བཞིན་ཞིག་གིས་ག་འདྲ་ཞིག་སྒྲུབ་ཀྱི་ཡིན། སྒྲུབ་ལུགས་སྒྲུབ་སྟངས་འདིའི་ཐོག་ལ་སློབ་སྦྱོང་དང་ཉམས་ཞིབ་གནང་དགོས་དེ་གལ་ཆེན་པོ་རེད། འདི་ཅིག་ཞུ་འདོད་བྱུང་། དེ་ནས་ད་ང་རང་སྤྱི་ཚོགས་ནང་ལ་ཡ། རང་བཙན་དང་དབུ་མ་གསུངས་བསྡད་ཞིག་འདུག་བ། རང་བཙན་གྱི་ལྟ་གྲུབ་འཛིན་མཁན་ཡིན་པས་ནའི་རེད། དབུ་མའི་གི་ལྟ་གྲུབ་འཛིན་མཁན་ཡིན་ནའི་རེད། གང་ཅི་ང་ཚོའི་གི་འཐབ་རྩོད་བྱེད་སའི་ཡུལ་འདི་རྒྱ་ནག་དམར་པོའི་སྲིད་གཞུང་རེད། ཡིན་ཙང་ཁ་ཕར་བལྟས་ནས་ང་ཚོས་འཐབ་རྩོད་བྱེད་དགོས་ཆགས་འདུག་མ་གཏོགས་པས་ནང་ཁུལ་ང་ཚོ་གཅིག་བྱས་བསྡད་འདི། དོན་ལ་ཕན་ཐོགས་གང་ཡང་མེད་བསྡད་པ་ཅིག་རག་ཡས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་སུ་དང་སུས་ཀྱི་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་པ་ཡིན་ནའི། ཁ་གཏད་ས་དེ་ཕ་གིའི་ཡིན་དགོངས་དགོས་འདུག་མ་གཏོགས་པས་ཁ་ཚུར་བལྟས་ནས་ཨ་ནི་ང་ཚོ་ནང་ཁུལ་ཅིག་བརྩད་བསྡད་དེ་འགྲིག་གི་མི་འདུག་ད་ལྟའི་གཞོན་ནུའི་གི་མཐུན་བཤད་ནང་ལས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གསུངས་འདུག་དེ་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་འདི་ནང་གི་ནང་ཚང་གཅིག་གི་ནང་ལ་ཡིན་ནའི་ལྟ་བ་མ་མཐུན་པ་ཡོང་གི་རེད། ཡིན་ནའི་ནང་འདི་ན་ལྟ་བ་མཐུན་གྱི་མི་འདུག་ཟེར་ནས་ཨ་ནི་གཅིག་རྩོད་པ་རྟག་པར་བརྒྱབ་བསྡད་ན་ནང་ཚང་དེ་སྐྱིད་པོ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ལྟ་བ་མ་མཐུན་པ་ཡིན་ནའི་དོན་དག་ངོ་མ་ག་རེ་ཟེར་དགོས་རེད། འཐབ་རྩོད་བྱེད་ས་དེ་ཕར་ཕྱོགས་ལ་བྱས་མ་ཐུབ་པའི་ནང་གི་ཨ་ནི་ཁྱིམ་ཚང་གཅིག་གི་གནས་བབ་ནང་བཞིན་བྱས་ནས་གང་ཅིར་འཆམ་པོ་མཐུན་པོ་གནས་དགོས་ཡ་ཅིག་སོ་སོའི་ལངས་ཕྱོགས་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། འོ་དེ་འདྲ་ཞུ་འདོད་བྱུང་བ། གཏམ་དུས་ཚོད་མང་པོ་བཀག་གི་མེད། རྣམ་པ་ཚོས་དེ་ཡ་མགྲོན་གྱི་གཙོ་བོར་སྐད་བཏང་གནང་བ་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་པད་མ་ལགས། ཨ་ནི་དེ་ནས་ང་ཚོ་Office of Tibet གི Representative མཆོག་ནས་བསྟན་འཛིན་ཉི་ལགས་ཡོད་རེད། བསྟན་འཛིན་ཉི་ལགས་ཕེབས་རོགས་གནང་། ད་ཐོག་མ་དེ་ལ་ཡ་ད་ངེད་ཀྱི་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་མིའི་སྒྲིག་འཛུགས་རེད། ཨ་ནི་གུས་པ་སྒེར་གྱི་ངོས་ནས་ཡ་ད་རེས་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ད་མི་ལོ་47འཁོར་བའི་དུས་དྲན་ལ་ཡ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གིན་ཞལ་པར་ཕུལ་ཡིན། དེ་འདྲ་ཅིག་སྤྱིར་བཏང་ད་རེས་དངོས་གནས་བྱས་ན་སྐུ་ངོ་དོན་གཅོད་ཕེབས་གནང་སྟེ་ཡིན་ནའི་ད་རེས་དེ་སྐུ་ངོ་གཞུང་དོན་གྱི་མཛད་བྲེལ་རྐྱེན་གྱིས་འདི་བཅར་ཐུབ་ཡོད་མ་རེད། འདི་སྐུ་ངོ་ད་དུས་ཆེན་དེ་གལ་ཆེན་པོ་རེད་ཟེར་བྱས་ང་ཚོ་ལས་བྱེད་ཞིག་ངེས་པར་དུ་ཡ་འགྲོ་དགོས་རེད་ཟེར་བྱས་བཀའ་གནང་ཡོང་དུས་ཙམ་པ་འདི་བཅར་ཡ་ཏོག་ཙམ་གོ་སྐབས་བྱུང་སོང་། ཡིན་ནའི་ད་ད་རིང་ད་དེ་གུས་ཞབས་མེད་པ་ཆགས་སོང་། ད་ལྟའི་ཆིབས་བསྒྱུར་བསྐྱངས་པའི་ང་ཚོ་དེ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་སྐུ་ངོ་པད་མ་འབྱུང་གནས་ལགས་རེད། ད་ག་ནང་བཞིན་སྤྱི་ཟུར་རྣམ་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ངས་ནི་ཡ་བཀྲ་ཤིས་བདེ་ལེགས་ཞུ་རྩིས་ཡིན། ད་རྣམ་ད་ཏོག་ཙམ་ལས་འགྲོ་སོང་། ད་ང་རང་ཚོ་བོད་དོན་རྒྱབ་སྐྱོར་དེ་རེད། ང་ཚོ་རྒྱལ་སྤྱི་ICTགི་འགན་འཛིན་གཞོན་པ་རེད། ད་ཁོ་རང་ཚོ་སྔོན་ལ་ཡ་ཅིག་བཤད་དགོས་སམ་ཐོབ་རྒྱག་འོག་རྒྱག་ཅིག་བསམ་བཏང་ཡོང་དུས་ཙམ་ལས་ངན་བཟོ་འདྲ་ཆགས་སོང་། གུས་ཞབས་མེད་པའི་བཟོ་འདྲ་ཆགས་སོང་། དགོངས་འགལ་མེད་པ་བྱེད། ད་ལྟ་སྐུ་ངོ་འདུག་བཀའ་གནང་དུས་ཙམ་པ་ལ་ད་སྐུ་ངོ་རྗེས་ལ་ཡ་དངོས་གནས་བྱས་འགྲོ་སྟངས་འདུག་བྱས་པ་ནི་ངས་སྔོན་ལ་བཤད། སྐུ་ངོ་སྐུ་མགྲོན་གཙོ་བོ་རྗེས་ལ་བཤད་དགོས་ཡ་འདུག་གནས་སྟངས་ཆགས་ཀྱི་ཡོད་རེད། ད་སྐུ་ངོ་བཀའ་སློབ་གནང་ད་རྗེས་ལ་མེད་ཀྱི་རེད་བསམ་སྟེ་ཡིན་ནའི་ད་ཡང་ཐོབ་དེ་ག་ལ་ཅིག་བཤད་དགོས་ངེས་བཟོ་འདྲ་ཆགས་སོང་། ད་ད་རེས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་ཆེན་དེ་ལ་ཡ་ད་ང་སྒེར་གྱི་ངོས་ནས་ཡ་དམིགས་བསལ་དེ་འདྲ་མང་པོ་ཞིག་ཞུ་ཡས་མེད། སྤྱིར་བཏང་དམིགས་བསལ་གྱི་ད་ལྟ་ད་སྐུ་ངོ་རྣམ་པ་ཚོ་མདུན་བཞུགས་ཡོད་དུས་ཙམ་པ་ཙིས་གདེང་ཚོད་ཀྱིས་ཞུ་གླེང་མི་འདུག་ད་ང་རང་འདྲ་བོ་ཞིག་ཡིན་དུས་ཙམ་པ་ལ་ད་མི་ཚེའི་ནང་ལོགས་ད་ལྟ་ལས་ཀ་བྱེད་ཆ་ཚང་ཅིག་ཀོ་ལེཇ་ཐོན་པ་ནས་བྱས་བྱས་མཐོ་སློབ་ཐོན་པ་ནས་བྱས་བྱས་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་ཡིན་དུས་ཙམ་པ་ལ། ད་གཞོན་ནུ་ལྷན་ཚོགས་དང་དེ་འདྲའི་སྒྲིག་འཛུགས་ནང་ལ་ཡ་ད་ཀོ་ལེཇ་སྐབས་ལ་ཡ་ཅིག་ཚོགས་མིའི་ངོ་བོ་ཐོག་ནས་ལས་ཀ་བྱས་ན་བྱས་པ་མ་གཏོགས་དངོས་སུ་ད་དེ་ནང་མཉམ་ཞུགས་བྱས་ཡས་ད་དེ་འདྲའི་ཤུགས་ཆེན་པོ་གང་ཡང་བྱུང་མ་སོང་རེད་བ། ཡིན་ནའི་ད་རེས་དེ་ད་ཡ་སྡིངས་ཆའི་སྒང་སླེབས་ཡོང་དུས་ཙམ་པ་ལ་ཅིག་མ་ཞུ་རང་ཞུ་རེད། ད་ཅིག་ག་རེ་ཞུ་དགོས་རེད། ཚིག་གཅིག་གཉིས་ཅིག་མ་ད་སོ་སོའི་བསམ་བློའི་ནང་དྲན་པ་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་སྐུ་ངོ་བཀའ་གནང་ཚར་སོང་། ང་རང་ཚོ་ད་དམིགས་བསལ་གྱི་བྱང་ཨ་མི་རི་ཀ་ནང་ལོགས་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་རྒྱུན་དུ་སོ་སོ་གི་ད་མཐོ་སློབ་སློབ་སྦྱོང་བྱས་ད་དེ་འདྲའི་གི་དུས་ཚོད་རེད། དེ་འདྲའི་ནང་ལོགས་ལ་ཡ་བོད་པའི་གི་ལོ་རྒྱུས་དང་རྒྱལ་རབས་དེ་ཚོ་སྦྱང་ཡས་ཀྱི་གོ་སྐབས་དེ་རྒྱ་གར་ནང་བཞིན་མེད་དུས་ཙམ་པ་ལ་ཚོགས་པ་ག་འདྲ་ཞིག་ནང་ཕྱག་ལས་གནང་གི་ཡོད་པ་ཡིན་ནའི་སོ་སོ་གི་རྒྱལ་རབས་དང་ལོ་རྒྱུས་ཤེས་པའི་ཐོག་ནས་ཡ་ལས་ཀ་ག་རེ་བྱས་པ་ཡིན་ནའི་ལངས་ཕྱོགས་ག་འདྲ་ཟིན་གྱི་ཡོད་པ་ཡིན་ནའི་དེ་འདྲ་ཅིག་བྱས་ཐུབ་པ་ཡིན་ན་ཅིག་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་སྤྱིར་བཏང་ནས་ང་རང་ཚོ་བོད་མི་ཚང་མ་ནང་ལོགས་ལ་ཡ་རང་བཙན་མ་འདོད་མཁན་ད་སུ་ཞིག་ཡོད་མ་རེད། ངས་ལངས་ཕྱོགས་སྐོར་ལ་གས་ཞུ་མེད། མ་འདོད་མཁན་སུ་ཞིག་ཡོད་མ་རེད། དེ་ཡིན་ནའི་གནས་བབ་དང་ཁོར་ཡུག་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དམིགས་བསལ་དགོངས་པ་བཞེས་རྗེས་ཨ་ནི་སུ་ཅིག་དུས་ཚོད་ལ་དཔག་པའི་གི་ཕྱག་ལས་གནང་ཡ་དང་རྒྱལ་རབས་ལོ་རྒྱུས་མཁྱེན་པའི་ཐོག་ནས་ཨ་ནི་ཅིག་ལོ་རྒྱུས་དང་ལངས་ཕྱོགས་དེ་ད་ལྟ་གོང་གསུངས་པ་ནང་བཞིན་རེད། ལུང་དྲངས་ཐུབ་པ་ཡིན་ན་ཨ་ནི་དེ་ཅིག་སོ་སོ་ལ་ཐུགས་ཕན་གསོས་ཀྱི་རེད་ལ། ད་ང་རང་ཚོ་བོད་ཕྱི་ནང་ཡོངས་ཀྱི་སྤྱི་ཚོགས་ལ་ད་ག་ནང་བཞིན་གྱི་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ལྟ་ང་རང་ཚོ་གཞོན་ནུ་ལྷན་ཚོགས་དང་པོ་དེ་དབུ་བརྙེས་པའི་གི་ངས་ད་གིན་རོབ་ཙམ་བལྟས་ཡིན་ཏེ་དམ་བཅའ་མང་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་མི་རབས་རྒན་པ་ཚོ་གིས་བཞག་པའི་གི་དམ་བཅའ་དེ་དུས་རྟག་ཏུ་ཡ་དུས་ཚོད་ག་ཚོད་ཕྱིན་པ་ཡིན་ནའི་དེ་ལ་ཡ་འགྱུར་བ་མ་འགྲོ་ཡ་ཅིག་ཚང་མས་གི་དགོངས་པ་བཞེས་དགོས་ཡ་ཅིག་གནས་སྟངས་རེད་བསམ་གྱི་འདུག་རོ། དམ་བཅའ་དེ་བརྟན་པོ་དགོས་ཀྱི་རེད་བསམ་གྱི་འདུག་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི། ད་འདི་ཞུ་དུས་ཙམ་པ་ལ་ཡ་ཨ་ནི་འདི་ཚོ་ཚང་མ་མཁྱེན་པའི་ཐོག་ནས་ང་ད་རེས་རང་བཙན་དགོས་ཀྱི་འདུག་ཨ་ནི་ང་ཅིག་སོ་སོ་གི་སེམས་ཤུགས་དང་ཁྲག་ཚ་པོའི་གི་ངོ་བོ་གཅིག་པོའི་ཐོག་ནས་ཅིག་མཁས་པ་བཟོ་འདྲ་ཅིག་མ་ཡིན་པ། མི་རབས་རྒན་པ་ཚོ་གི་བྱས་རྗེས་ཚང་མ་སོ་སོའི་གི་ད་ག་རེ་ཟེར་དགོས་རེད། ཕ་ཤུལ་བུ་འཛིན་བཟོ་འདྲ་ཅིག་གནང་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་འདི་གའི་ཚང་མ་གནས་སྟངས་དང་ཛ་དྲག་གི་གནས་སྟངས་དང་ང་རང་ཚོ་གི་ཁོར་ཡུག་ལ་ཡ་གཟིགས་ཏེ་གནད་འགག་ཅིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་ང་རང་ཚོ་DC་གི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན། སྤྱི་ཚོགས་ནང་ལོགས་འཆམ་ཐག་ཆོད་ཡོད་རེད། ད་ལྟ་དེ་ལས་འགུལ་ཚང་མ་མཉམ་དུ་སྤེལ་གྱི་འདུག་ཨ་ནི་དེ་གའི་དངོས་གནས་གཟི་བརྗིད་ཞིག་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་དེང་སང་གི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བཀའ་མོལ་མང་པོ་ཞིག་ཡོང་གི་རེད། དམིགས་བསལ་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ད་ཅིག་ག་རེ་ལབ་དགོས་རེད། བར་ལམ་བྱས་ནས་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། དེ་གའི་ཚང་མ་སོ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 ་གི་ཚང་མས་འགན་ཡོད་པའི་ཐོག་ནས་ཅིག་བཤད་མགོ་ཚོས་དང་བཤད་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་དང་ཅིག་ག་རེ་ཟེར་དགོས་རེད། ཚོར་སྣང་ཅིག་འཁྱེར་བྱས་ཨ་ནི་ཕྱོགས་ཕར་ཚུར་འཁྱེར་འགྲོ་བ་ཡིན་ན་ཨ་ནི་ཆུ་སྣ་གང་འདྲ་བཟོ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དེ་མི་ཚེ་ག་རེ་ཟེར་དགོས་རེད། ང་ཚོའི་གི་མདུན་ལམ་དང་ང་ཚོའི་གི་འཐབ་རྩོད་ལ་ཡ་གལ་ཕན་ཐོགས་ཡ་ཡོད་མ་རེད་ཟེར་བྱས་འདི་ཞུ་འདོད་ཅིག་བྱུང་སོང་། ཨ་ནི་ད་ལྟ་ཚིག་གཅིག་གཉིས་ཅིག་ཞུ་དགོས་བསམ་སོང་སྟེ་ད་མང་པོ་ཞུ་ཡས་ཁྱད་མི་འདུག་ཡིན་ནའི་ད་རེས་ང་བྱང་ཨ་མི་རི་ཀ་སླེབས་བྱས་ད་ང་ལོ་གཅིག་དང་ཕལ་ཆེར་ཟླ་བ་དགུ་ཙམ་འགྲོ་གི་འདུག་ངེད་ཀྱི་མཐོང་སྣང་འགྲོ་ང་རང་གི་ནིའུ་ཡོག་ད་ང་སྤྱི་ཚོགས་མང་པོ་མཐོང་མ་སོང་། ནིའུ་ཡོག་ད་འདི་མ་ད་ནིའུ་ཡོག་སྤྱི་ཚོགས་ཆེ་ཤོས་སོང་ཙང་འདི་གཅིག་ནང་ལོགས་ལ་ཅིག་མཐོང་ད་ག་རེ་ཟེར་དགོས་རེད། མྱོང་བ་ཟེར་དགོས་རེད། མཐོང་བ་དེ་ག་རེ་བྱུང་ཞུས་པ་ཡིན་ན། ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྒྲིག་འཛུགས་རེད། ཚོགས་པ་སྐྱིད་སྡུག་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲའི་གི་དུས་ཆེན་ཅིག་སྲུང་བརྩི་གནང་གི་འདུག་དཔེ་མི་སྲིད་ཡག་པོ་རེད། མང་ཆེ་ཅིག་གཟའ་སྤེན་པ་ཉི་མ་རེད། ཨ་ནི་ལྷག་པར་དུ་ད་ལྟ་དགོང་དག་ལ་ཡ་དུ་སྲུང་བརྩི་གནང་གི་འདུག་རེད་བ། སྤྱིར་བཏང་ཕྱི་རྒྱལ་ནང་ལོགས་ལུགས་སྲོལ་ལུགས་དེ་ངས་ག་འདྲ་རེད་ཟེར་བལྟས་ཡོང་དུས་ཙམ་པ་ལ་ཨེ་ནི་ཝར་སི་རི་ཟེར་གི་འདུག་བ། དེ་ཅིག་དགའ་པོ་དང་སྤྲོ་པོ་བྱེད་ཡས་འགྲོ་ཚང་མ་འཛོམས་ཡས་ཀྱི་གནས་སྟངས་ཅིག་ད་རེད་ཤག་ཚང་མ་ཕྱི་རྒྱལ་ནང་ལོགས་ཡིན་པ་ཡིན་ན་ཨེ་ནི་ཝར་སི་རི་དེ་གལ་ཆེན་པོ་བརྩི་གི་འདུག་རེད་བ། ཡིན་ནའི་1970་ལོ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དབུ་བརྙེས་པའི་སྐབས་སུ་ལ་ཡ་གནས་སྟངས་ག་འདྲ་ཅིག་འོག་ལ་འགོ་བཙུགས་པ་ཆགས་རེད། དེ་གའི་དགོངས་པ་བཞེས་དགོས་ཡ་ཅིག་ད་གཞོན་ནུ་ལྷན་ཚོགས་ད་ལྟ་ངས་དཔེ་མཚོན་ཙམ་ཅིག་ཞུ་གི་ཡོད། ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་མང་པོ་ཅིག་དབུ་བརྙེས་པའི་དུས་ཆེན་རེད་ཟེར་བྱས་ཚོགས་པ་ཁག་ཅིག་དྲང་པོ་བཤད་ན། འགོ་བཙུགས་དགོས་ཡས་ཀྱི་གནས་སྟངས་ཁོ་རང་བོད་ཀྱི་དེ་དུས་སྐབས་དེ་དུས་ཙམ་བོད་ཀྱི་ཛ་དྲག་གནས་སྟངས་དང་ཉག་ཕྲ་བའི་དུས་ཚོད་ཅིག་ལ་ཡ་བརྟེན་བྱས་ཚོགས་པ་དེ་འདྲ་བཙུགས་དགོས་ཡས་ཀྱི་གནས་སྟངས་ཆགས་ཡིན་དུས་ཙམ་པ་ལ་འདི་ད་ད་རེས་ཞུ་གི་མེད། སྤྱིར་བཏང་ནས་ཁོ་རང་ཞུ་གི་ཡོད། ད་ངས་བྱང་ཨ་མི་རི་ཀ་ནང་ལོགས་དེ་འདྲའི་ཚོགས་པ་ཅིག་དབུ་བརྙེས་ཟེར་ནི་དགོང་དག་དེ་ཌིས་ཀོ་བརྒྱབ་བསྡད་ན་ཁྱད་མཚར་འགྲོ་ཞིག་ང་རང་དེ་ཚོར་སྣང་འགྲོ་བྱུང་སོང་ར། ད་རེས་དེ་ངས་སྐྱོན་བརྗོད་དེ་འདྲ་གང་ཡང་མེད། ཡིན་ནའི་ད་ཅིག་དགའ་དགའ་སྤྲོ་སྤྲོ་གནང་གི་ཡོད་ནའི་རེད། གལ་ཆེན་པོ་རེད། དུས་ཚོད་དངོས་གནས་ཁོ་རང་ང་ཚོ་ཡུན་སྲིང་ཐུབ་པ་བྱུང་རེད། ཚོགས་པ་དེ་ང་རང་ཚོ་རྒན་པ་ཚོ་གིས་བཙུགས་པ་དེ་ད་ལྟ་གཞོན་སྐྱེས་ནང་ལོགས་ལ་ཡ་མུ་མཐུད་ནས་ཚོགས་པ་དེ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། འདི་དངོས་གནས་ཁོ་རང་སྤོབས་པ་དང་གཟི་བརྗིད་ལྡན་པ་ཞིག་རེད། ཡིན་ནའི་ཚོགས་པ་དེ་གི་དམིགས་ཡུལ་དང་སྔོན་མ་གི་དང་པོའི་དམ་བཅའ་དེ་གའི་དགོངས་པ་བཞེས་དགོས་ཡ་ཞིག་དང་འདི་མགོ་ཚོས་དགོས་ཡ་དེ་གནད་འགག་ཅིག་རེད་བྱས་བྱས་ངས་ད་རེས་འདི་ལྟ་དེ་ཁ་ཐད་དྲ་ངས་བཟོ་ར་བྱས་ཟིན་ནས་ཅིག་ཞུ་འདོད་རོ་བྱུང་སོང་། མང་པོ་ཞིག་གཞན་པ་གས་ཞུ་ཡ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནི་ཡིན་ལ། ཨ་ནི་དེའི་རྗེས་ལ་ཨ་ནི་ད་ང་ཚོ་ས་གནས་གཞོན་ནུ།